ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་དཔའ་ཞིང་གཏོར་ཕོད་པ་ཟེར་གི་ཚིག་འབྲུ་ཁ་ཤས་དེ་སྒང་ལ་སྐད་ཆ་ཉུང་ཉུང་ཅིག་ཞུ་ན་བསམ་བྱུང་། ད་དཔའ་ཞིང་གཏོར་ཕོད་པ་ཟེར་ད་སྤྱིར་བཏང་བྱས་པ་ཡིན་ན་གོ་བདེ་བོ་བྱས་ན་དཔའ་བློ་ཁོག་ཟེར་དེ་རེད། ཆོས་དང་འཇིག་རྟེན་ག་རེའི་ངོས་ནས་བཤད་པ་ཡིན་ན་དཔའ་བློ་ཁོག་ཟེར་དེ་དགོས་དེ་གལ་ཆེན་པོ་ཞིག་རེད། དཔའ་བློ་ཁོག་མེད་པ་ཡིན་ན་མི་དེ་གི་ཆོས་དང་འཇིག་རྟེན་ག་རེ་ཐད་ནས་གང་གལ་ཆེན་བྱུང་མ་རེད། དེ་ཐག་ཆོད་པོ་བྱས་ན་ཤོད་ཆོག་རེད། ཆོས་ཕྱོགས་ནས་བསམ་བློ་བཏང་བྱ་བ་ཡིན་ན་དཔའ་བློ་ཁོག་མེད་སོང་ཡིན་ན་སངས་རྒྱས་དང་ག་བ་ག་བ་བྱང་ཆུབ་སེམས་དཔའ་ཀྱང་ཁག་པོ་རེད། དེ་བས་ཀྱང་ཅིག་ད་ལམ་གར་སོ་རོ། ལམ་གྱི་རིམ་པ་འོག་མ་ཟེར་ན་མི་འདུག་ཉམས་ལེན་རིམ་པ་འོག་མ་ཟེར་ན་མི་འདུག་ཅིག་ཐེག་པ་རིམ་པ་འོག་མ་ཟེར་ན་མི་འདུག་ཉན་ཐོས་ཟེར་ཡང་རང་སངས་རྒྱས་ཟེར་ཡང་དུས་ཚོད་ཀྱི་ལམ་ནས་ཅིག་ཉམས་ལེན་དུས་ཚོད་ཅིག་ཆུད་པ་ཡག་པོ་བྱེད་ཡོང་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་དེ་འདྲ་ཡིན་དུས་ཙང་ནས་ཅིག་བྱང་ཆུབ་སེམས་དཔའ་ཟེར་ཡོང་དུས་གཞན་དོན་དུ་བློས་གཏོང་བྱེད་ཐུབ་མཁན་ཧ་ལས་པའི་གཏོང་ཕོད་ཆེན་པོ་ཅིག་དཔེར་ན་ཆ་བཞག་བྱས་པ་ན་ད་དུས་ཚོད་ཀྱི་གཞན་དག་བྱང་ཆུབ་སེམས་དཔའ་གི་མཛད་པ་གཞན་དག་རྒྱ་ཆེན་པོ་བསམ་ཡུལ་ལས་འདས་པ་བློས་དཔོག་པར་དཀའ་བ་དེ་ཚོ་དེ་ཞུ་མ་དགོས་པ། ཐ་ན་ཅིག་བྱང་ཆུབ་སེམས་དཔའ་དེ་ཚོ་གིས་སོ་སོའི་དབུ་སྦྱིན་པ་གཏོང་ཡ། ལུས་སྦྱིན་པ་གཏོང་ཡ། དེ་འདྲའི་ཅིག་གི་སྒང་ལ་བསམ་བློ་བཏང་བ་ཡིན་ན་དཔའ་བློ་ཁོག་མེད་མཁན་མི་ཅིག་ལ་ཆ་བཞག་པ་ཡིན་ན་བསམ་པ་ཡུལ་ལས་འདས་པ་རེད། བྱས་ཙང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་ཅིག་ཆགས་དགོས་ཀྱི་ཡོད་ན་དཔའ་བློ་ཁོག་དཔའ་ཞིང་གཏོར་ཕོད་པ། ངེས་པར་དུ་དགོས་གལ་ཆེན་པོ་ཞིག་རེད། མེད་དུ་མི་རུང་བ་རེད། མེད་ན་ད་མེད་ཐབས་མེད་པ་ཞིག་རེད། དེ་མེད་ན་བྱང་ཆུབ་སེམས་དཔའ་ཆགས་ཀྱི་མེད་པ་རེད། ད་ག་ནང་བཞིན་ད་ཆོས་ཕྱོགས་ནས་ཅིག་ནམ་རྒྱུན་གྱི་ཉམས་ལེན་བྱེད་མཁན་དུ་ཅིག་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་དཔའ་བློ་ཁོག་དགོས་ཡ་གལ་ཆེན་པོ་རེད། ཆོས་པ་ཟེར་ཡོང་དུས་ཙང་ནས་གཏོང་ཕོད་ཡོད་མཁན། གཞན་དོན་དུ་གཏོང་ཕོད་པ། ཨ་ནི་ཅིག་རང་དོན་དུ་བསྲིང་ཕོད་པ། བཟོད་ཕོད་པ། དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བོད་ཀྱི་ཆོས་པ་ཟེར་ཡོང་དུས་ཙང་ནས་ད་ཅིག་གཞན་དོན་དུ་གཏོང་མི་དགོས་མཁན། རང་དོན་དུ་བཟོད་མི་ཕོད་མཁན། དེ་ནས་ཅིག་སྡར་མ་བ་འདྲ་ལ་ཅིག་གི་གང་དེ་བྱེད་མི་ཕོད་མཁན། སྐྲག་བསྡད་མཁན། འདར་བསྡད་མཁན་དེ་འདྲ་ཅིག་ཆོས་པ་ཆགས་འགྲོ་རྒྱུ་སུ་ཡོད་མ་རེད། ད་མིའི་མིག་ལམ་ལ་ཆོས་པའི་བཟོ་འདྲ་བོ་ཅིག་ཡོང་སྲིད་པ་རེད་མ་གཏོགས་པ་དོན་ངོ་མ་ལ་དེ་འདྲའི་ཆོས་པ་ཅིག་ཆགས་འགྲོ་རྒྱུ་སུ་མེད་པ་རེད། དེ་ནས་འཇིག་རྟེན་ངོས་ནས་ཆ་བཞག་བྱས་པ་ཡིན་ན་ཡང་དཔའ་བློ་ཁོག་མེད་པ་ཡིན་ཚར་བ་རེད། ད་དེ་ལྟར་ནམ་རྒྱུན་ཡོངས་གྲགས་རེད་བ། ཅིག་དཔའ་བློ་ཁོག་མེད་སོང་བ་ཡིན་ན་ཚོང་ཆེན་པོ་ཅིག་རྒྱག་དགོས་ན་ལྟ་འགྲོ་གི་རེད་བ། ད་ནང་བཞིན་ཆབ་སྲིད་ཀྱི་ངོས་ནས་ཆ་བཞག་བྱས་པ་ཡིན་ན་ཅིག་ཐག་ཆེན་པོ་ཅིག་གཅོད་དགོས་པ་ཡིན་ན། ཨ་ཅང་ཅང་འདར་དང་འདར། ཐག་ཆུང་ཆུང་ཅིག་ཀྱང་གཅོད་དགོས་པ་ཡིན་ན་ཅིག་ད་རྒྱལ་ཁབ་ཀྱི་དོན་ཆེན་དེ་འདྲ་ཐག་ཆུང་ཆུང་ཅིག་གཅོད་དགོས་པ་ཡིན་ན། སྙིང་འགས་འགྲོ། བྱས་ཙང་དེ་འདྲ་ཅིག་ཙང་ནས་ཆོས་འཇིག་རྟེན་ག་རེའི་ཐད་ནས་བསམ་བཏང་བ་ཡིན་ན་དཔའ་བློ་ཁོག་ཟེར་དེ་ངེས་པར་དུ་དགོས་ཤིང་མེད་ན་ཐབས་མེད་པ་ཞིག་ཡིན་པ་ཡིན་ན་འདི་དཔའ་བློ་ཁོག་ཟེར་དེ་མཉམ་དུ་གཞན་དག་ཅིག་ད་དུང་དགོས་རེད། དེ་ག་རེ་ཟེར་ན་མཛངས་ཟེར་དེ། དཔའ་ཞིང་མཛངས་པ་ཟེར། དོན་དག་ཏུ་བྱས་པ་ཡིན་ན་ཤེས་རབ་ཀྱི་རྩིས་ཟིན་པ། ཤེས་རབ་ཡོད་པ། དཔའ་བློ་ཁོག་དེ་ལ་ཤེས་རབ་ཀྱི་རྩིས་མ་ཟིན་པ་ཡིན་ན། དེ་ནས་ད་ནམ་རྒྱུན་ང་རང་ཚོ་ས་སྐྱ་ལ་ཁྱེད་རང་སོང་བསྡད་ཀྱི་ཡོད། དཔའ་བོ་དུད་འགྲོ་ཁྲོད་ན་ཡང་ཡོད་ཟེར་དེ་ག་རང་རེད། ད་འདི་དཔའ་བློ་ཁོག་དེ་ད་ལྟ་སྟག་དང་སེང་གེ་དང་དོམ་དང་ལ་སོགས་པའི་གཅན་གཟན་དེ་ཚོ་བློ་ཁོག་ཆེན་པོ་ཅན་གྱི་འདུག་འོ་དེའི་བློ་ཁོག་དེ་ཆགས་ཀྱི་ཡོད་རེད། གླང་པོ་དེ་ཚོ་ལ་བློ་ཁོག་ཆེན་པོ་ཡོད་རེད། འོ་དེའི་བློ་ཁོག་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་བློ་ཁོག་ཡོད་པ་གང་ཞིག་ན། སྤྱང་གྲུང་དང་ལྡན་པ། མཁས་མཛངས་དང་ལྡན་པ། ཤེས་རབ་ཀྱི་རྩིས་ཟིན་པ། དེ་འདྲ་ཅིག་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་མ་གཏོགས་པ་གི་ང་ཚོ་ནམ་རྒྱུན་སྒྲུང་ཞིག་བཤད་ཡ་ཡོད་ན། བོད་པ་དེ་དབྱིན་ཇི་དེ་ཚོ་དམག་རྒྱག་ཡོང་དུས་ཙང་ནས་བོད་དམག་དེ་ཚོ་གི་དཔེ་དེ། རལ་གྲི་གནམ་ལ་འཕྱར་བྱས་ནས་དེ་ནས་དབྱིན་ཇི་གི་མེ་མདའ་གི་ད་དཔེ་དེ་ཁོ་རང་ཁ་གཏད་དེ་ས་དེ་ཡོང་སྐད་རྒྱབ་བྱས་ནས་མཆོང་ཡོང་གི་འདུག་དེ་དབྱིན་ཇི་ཁོ་རང་ཚོ་གི་དམག་དཔོན་དེ་ཚོ་གི་ཉིན་ཐོའི་ནང་ནས་བྲིས་འདུག་ཟེར་གི་ཡོད་རེད། ད་གང་ལྟར་ཅིག་བོད་པ་དེ་ཚོ་དམག་རྒྱག་དུས་དཔེ་མི་སྲིད་པའི་སྟབས་བདེ་པོ་འདུག་ཟེར། དེ་ནས་ཁོ་ཚོ་གྲི་དེ་ཁྱེར་བྱས་ནས་ང་འདི་ནས་ཡོད་ཟེར་བ་ནང་བཞིན་བྱས་ནས་སྐད་རྒྱབ་བྱས་ནས་གཏོར་ཡོང་གི་འདུག་དེ་ནས་དཔེ་གསོད་སྟབས་བདེ་པོ་ཞིག་འདུག་ཟེར་གི་འདུག་ཟེར། དེ་འདི་ཚོ་རོགས་ཀྱི་ད་བློ་ཁོག་ད་ཡོད་བསྡད་པ་རེད། དེ་ཚོ་དམག་དེ་ཚོ་དཔེ་མི་སྲིད་པའི་བློ་ཁོག་ཡོད་བསྡད་པ་རེད། ཡིན་ན་ཡང་ཅིག་སྤྱང་པོ་ཅིག་ཐབས་མཁས་པ་ཅིག་གི་རྩིས་མ་ཟིན་པ་ཟེར་ཞུ་དགོས་རེད་བ། དེ་བཟོ་འདྲ་ཅིག་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་དཔའ་བློ་ཁོག་ཟེར་ན་མི་འདུག་དཔའ་ཞིང་གཏོར་ཕོད་པ་ཟེར། ཆོས་འཇིག་རྟེན་ག་རེ་དངོས་གནས་ཆ་བཞག་པ་ནི་གལ་ཆེན་པོ་རེད། ད་དཔའ་བློ་ཁོག་ཟེར་དེ་ངས་དཔའ་ལབ་ན་ཞུ་རྒྱུ་ཡོད་པའི་སྐད་ཆ་ཟེར་གང་ཡོད་མ་རེད། ད་ང་རང་ལ་ཡང་ཕལ་ཆེར་དཔའ་བློ་ཁོག་ཅི་ཡོད་ཀྱི་མ་རེད། ད་དེ་བྱེད་དུས་ཙང་ནས་ངའི་མི་ཚེ་དེ་དཔའ་བློ་ཁོག་མེད་པ་ཅིག་གི་སྒང་ལ་ཕལ་ཆེར་ད་མཇུག་སྐྱེལ་གི་མེད་འགྲོ་བསམ་ས། ཁ་ཤས་ཀྱིས་ནི་ད་མཇུག་སྐྱེལ་རྒྱུ་རེད་བསམ་ས་ཐག་གཅོད་སྲིད་པ་རེད། རེད་དེ་རེད་དེ་ཡིན་ན་ཡང་དེ་100%ཐམ་པ་མ་རེད། དཔའ་བློ་ཁོག་ཟེར་དེ་སེམས་ཀྱི་ཁྱད་ཆོས་བསམ་བློ་གཏོང་སྟངས་ཀྱི་བསམ་བློ་གཏོང་ཕྱོགས་མ་འདྲ་བ་ཅིག་རེད་མ་གཏོགས་པ་གཟུགས་པོ་སྒང་ལ་རྡོག་རྡོག་རྒྱག་བསྡད་པ་དེ་འདྲ་ཅིག་མ་རེད། བསམ་བློ་གཏོང་ཕྱོགས་དེ་ག་འདྲ་ཅིག་རེད་ཟེར་ན་དཔེར་ན་དཔའ་བོ་ཅིག་གི་བསམ་བློ་གཏོང་ཕྱོགས་ག་རེ་གཏོང་བ་རེད། དེ་ནས་ཤི་ན་ཡང་ཤི་ཟེར། ད་མི་ཤི་འགྲོ་ས་ནི་ཡོད་མ་རེད། ཤི་ན་དོན་ཆེན་འདི་འདྲའི་དཔེར་ན་སོ་སོའི་སྲོག་གི་འགྲོ་སྒོ་བཏང་དགོས་ཡ་གང་ཞིག་ལ་དཔེར་དོན་དག་རླབས་ཆེན་གྱི་དོན་དག་ཅིག་འགྲུབ་དགོས་ཡོད་ན་འོ་ད་རླབས་ཆེན་གྱི་བྱ་བ་དེ་འདྲ་ཅིག་གི་དོན་དག་མི་ཤི་ནི་འགྲོ་ས་ཡོད་མ་རེད། ཤི་ན་ཤི། ཧང་སང་གང་ཡོད་ཟེར་ན་མཆོང་ཐུབ་མཁན་དེ་འདྲ་ཅིག་རེད། བློ་ཁོག་མེད་མཁན་དཔའ་མེད་མཁན་དེ་ཚོ་གིས་ག་རེ་བསམ་བློ་བཏང་ཡོད་ཟེར་ན། ཨོ། ད་ཤི་རྒྱུ་རྒྱུ་ཡོད་མ་རེད་མ་གཏོགས་དཔེ་བསགས་རེད་ད། ཅིག་ཤི་སོང་ཡིན་ན་ཡར་ལངས་རྒྱུ་ཡོད་མ་རེད་ད། དེ་ནས་ད་ཤི་གི་རེད་ད་ཟེར། དེ་འདྲ་ཅིག་བསམ་བློ་བཏང་དེ་ནས་ད་རྦད་ཁོ་རང་ཤི་ཟེར་ཡོང་དུས་རྦད་འདར་སྐྲག་འགྲོ་གི་རེད། འོ་བྱས་ཙང་བསམ་བློ་གཏོང་ཕྱོགས་མ་འདྲ་བ་དེ་འདྲ་ཅིག་གིས་རེད། བསམ་བློ་གཏོང་སྟངས་མ་འདྲ་བ་ཟེར་དེ་རྒྱུ་མཚན་དང་གཏན་ཚིགས་དེ་འདྲའི་ཅིག་གིས་རིམ་པས་བྱས་བྱས་ནས་བསམ་བློ་གཏོང་ཕྱོགས་ཁ་བསྒྱུར་ཡ་ཡོད་པ། བསམ་བློ་གཏོང་ཕྱོགས་ལ་འགྱུར་བ་བཏང་ཡ་ཡོད་པ། དཔེར་ན་དེ་རིང་ག་ཟེར་རོགས། ད་ཤི་ན་དཔེ་བསགས་ཀྱི་རེད། ཤི་ན་ཤི་རྒྱུ་རེད། ཡར་ལངས་རྒྱུ་ཡོད་མ་རེད་བསམ་པའི་ཤི་ཟེར་གོ་ཡོང་དུས་ཙམ་འདར་བསྡད་མཁན་སྐྲག་བསྡད་མཁན། བློ་ཁོག་མེད་མཁན་དེ་འདྲ་མེད་དེ་ཅིག་ཡང་བསམ་བློ་གཏོང་སྟངས་འགྱུར་བ་གཏོང་བྱེད་ཀྱི་རྒྱུ་མཚན་དང་གཏན་ཚིགས་དེ་འདྲ་གི་ག་ལེ་ག་ལེ་ཁ་གཅོད་བྱས་ནས་སྦྱོང་བརྡར་བྱས་བྱས་ནས་དཔའ་དང་བློ་ཁོག་ལ་དཔའ་བློ་ཁོག་བཙུགས་ཟེར་དགོས་ར་ད། དཔའ་བློ་ཁོག་སྐྱེད་སྲིང་བྱས་བྱས་ནས་སང་ཉིན་དེ་ནས་ད་ཤི་ན་གང་ཧང་སང་ཡོད་རེད། རླབས་ཆེན་གྱི་ལས་ཀ་དེ་འདྲ་ཅིག་གི་དོན་དག་ལ་མི་ཤི་འགྲོ་ས་ནི་ཅིག་ཤི་ནི་ཤི་དགོས་རེད། ད་ཤི་ནི་ཤི་དགོས་ཆོད་པ་ཟེར་བློ་ཁོག་ཡོད་མཁན་གྱི་མི་ཅིག་དེ་འདྲའི་བསམ་བློ་བཏང་མཁན་གྱི་མི་ཅིག་ཆགས་ཆོག་གི་རེད། ཏན་ཏན་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད། ང་ཚོས་སོ་སོའི་ངོས་ནས་ཆོས་ཀྱི་ལས་ཀ་བྱེད་ཀྱི་ཡོད་ན་འཇིག་རྟེན་གྱི་ལས་ཀ་བྱེད་ཀྱི་ཡོད་ན། དཔའ་བློ་ཁོག་ཡོད་མཁན་རྣམ་པ་ཡིན་ན་ཡག་པོ་རེད། དེ་ལ་ཤེས་རབ་ཀྱི་རྩིས་ཟིན་པ་ཞིག་མེད་མཁན་ཡིན་རྣམ་པ་ཡིན་ན་ཡང་། གཏན་ཚིགས་དང་རིགས་པ་དང་དེ་ཚོ་གི་བསམ་བློ་བཏང་གི་བཏང་གི་བྱས་བྱས་ནས་དཔའ་བློ་ཁོག་ལ་སྦྱོང་བརྡར་བྱས་བྱས་ནས་དཔའ་བློ་ཁོག་བཙུགས་ཟེར་བའི་ཕ་ཡུལ་ནས་ཁམས་པ་སྐད་ལ་བཙུགས་དགོས་དེ་གལ་ཆེན་པོ་ཞིག་རེད། དངོས་གནས་དྲང་གནས་དེ་མཉམ་པོ་ཤེས་རབ་ཀྱི་རྩིས་ཟིན་པ་ཞིག།